ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་ཀྱང་འདུས་ཀུན། རྒྱལ་བའི་དབང་པོ་དཔལ་ཀརྨ་པའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ་ལོ། གང་ཞིག་སྲས་མཆོག་རང་བཞིན་རི་རབ་ལ་གནས། མནྡ་ར་དང་ལྷ་ཆེན་གནོད་སྦྱིན་དང་། ལྟེང་ཀ་ནོར་བུའི་འོད་ཀྱིས་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནི་སྤར་གྱི་རོ་བཞིན་རབ་ཏུ་དཀར་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར་ཐུབ་པའི་གསུང་ཉིད་ཕྱིར་ན། འདིར་གཤེགས་ཤིག། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་རང་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ། དམ་པའི་ཆོས་ཟབ་མོ་ཉན་པར་བགྱིའོ་སྙམ་དུ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་མངོན་དུ་མཛད་ནས་གསན་པར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི། ཁ་རག་སྒོམ་ཆུང་གིས་མཛད་པའི་བློ་སྦྱོང་འདི་ཉིད་བཤད་པ་ལ། ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་སྟེ། རྣམ་པ་གསུམ་དུ་ཡོད་པ་ལས་དང་པོ་ལེགས་པར་གྲུབ་ནས། ད་སྐབས་འདིར་བར་དུ་དགེ་བའི་སྐབས་ནས་སྣང་བ་ཡུལ་གྱི་འདོད་ཡོན་ལ་ཞེན་པ་གཏིང་ནས་མ་ལོག་པའི་བཙོན་དུ་རེ་བའི་ཚུལ་འཆོས་ཀྱི་མུན་ནག་བསླུ་དུ་མ་བྱེད་ཨང་། ད་འདོད་ཡོན་ལྔ་ཡི་སྣང་བ། མིག་གི་ཡུལ་དུ་གཟུགས། རྣ་བའི་ཡུལ་དུ་སྒྲ། སྙན་པོ་ལ་དགའ། དྲི་ཞིམ་པོ་ལ་དགའ། རོ་ཞིམ་པོ་ལ་དགའ། རེག་བྱ་བདེ་བ་ལ་དགའ་བ། འདོད་ཡོན་ལ། ད་འདོད་ཁམས་པ་ཡིན་ནས་བཟུང་སྟེ་སྣང་བ་ཡུལ་གྱི་འདོད་ཡོན་ལ། འདོད་པའི་ཡོན་ཏན་ལྔ་དེ་ལ་ཞེན་ཅིང་ཆགས་ནས་དེ་ལ་བསམ་བློ་བཏང་བསྡད་དེ་ག་ཤ་སྟག་རེད། ད་ང་རང་ཚོ་གིས་ཁ་སང་བཤད་པ་ནང་བཞིན། དམ་པའི་ཆོས་དེ། ཕྱི་མ་ཕན་ཆད་མ་གཏོགས་བསམ་བློ་མེད་པ། ཆོས་སྤྱོད་ཡང་དག་བྱེད་མཁན། ད་ཉན་མཁན་རྣམས་འདོད་པའི་ཁམས་ལ་བསྡད་ཡོད་རེད། འདོད་པའི་ཁམས་ཀྱི་ནང་དུ་འདོད་ཡོན་ལྔ་ཡི་ནང་ལ་བསྡད་ཡོད་རེད། ཡིན་ན་ཡང་ཞེན་པ་གཏིང་ནས་ལོག་དགོས་རེད། འདོད་ཡོན་ལྔ་ལ་ཆགས་པ་ཞེན་པ་གཏན་ནས་མེད་པ། འདོད་ཡོན་ལྔ་སྙིང་པོ་མེད་པ་ཤེས། སྡུག་བསྔལ་ཡིན་པ་ཤེས། མི་རྟག་པ་ཡིན་པ་ཤེས་ནས་ཞེན་པ་གཏིང་ནས་ལོག་དགོས་ཀྱི་ཡོད་རེད། ལོག་དགོས་རེད་དེ། ཡིན་ན་ཡང་ད་ཁ་ཤས་ཞེན་ཆགས་ཧ་ཅང་གི་ཆེ། འདོད་ཡོན་ལྔ་ལ། དེ་གི་གཉེན་པོའི་རྟོགས་པ་དེ་རྒྱུད་ལ་མ་སྐྱེས་ནས། གཉེན་པོའི་རྟོགས་པ་རྒྱུད་ལ་མ་སྐྱེས་ནས། དེ་ནས་འདོད་ཡོན་ལྔ་ལ་འཇིག་རྟེན་འཕགས་པ་དང་ཁྱད་མེད་པའི་ཞེན་པ་མ་ལོག་པ་རེད་དེ། དེ་ནས་ད་དེ་འདྲ་ཁ་ཤས་ཡོང་གི་རེད། ད་དེ་ལྟ་བུ་ཉོན་མོངས་པ་ཧ་ཅང་ཆེ་བའི། ཞེན་པ་ཧ་ཅང་ཆེ་བའི་རྐྱེན་གྱིས། མི་མང་པོའི་ནང་ལ་འདོད་ཡོན་ལ་ཞེན་པ་མེད་མདོག་མེད་པའི་མེད་མདོག་ཁ་པོ། དེ་ནས་སྡོམ་པ་བཙུན་མདོག་ཁ་པོ་ཡིན་པའི་ཚུལ་འཆོས་ཀྱིས། དེ་ནས་ཚུལ་འཆོས་ནས་མི་ནང་ལ་བཙུན་པོ་ཡིན་མདོག་ཁ་པོ་བྱས་ནས་བྱས། མ་ལོག་པ། ཚུལ་འཆོས་ཀྱི་མུན་ནག་མུན་ནག་ཟེར་ན། ཆོས་ལ་བསླབ་སྦྱོང་ཞེ་དྲག་བྱས་མ་མྱོང་ལས། དགེ་སློང་དགེ་ཚུལ་ཡང་མ་ཡིན་ལས། དགེ་རྒན་ཀྱང་མ་ཡིན་པ། དེ་སྔ་ཆོས་སྒོ་ལ་མ་ཞུགས་པ་གི་འཇིག་རྟེན་ཕལ་པ་ལ་མུན་ནག་ཟེར་བ། མུན་ནག་རྒྱལ་བས་གསུངས་པའི་མདོ་སྔགས་ཀྱི། ངེས་ཤེས་བློ་ལ་མ་ཤར་བར། ཐ་སྙད་ཚིག་ལ་ཞེན་པ་ཡིས། མངོན་པའི་ང་རྒྱལ་མ་བྱེད་ཨང་ཞེས། རྒྱལ་བས་གསུངས་པའི་དེ་ནས་མདོ་ཡི་ཆོས་དང་། དེ་ནས་གསང་སྔགས་ཀྱི་ཆོས་སྔགས་སྐྱེས་ཞེས། དེ་ཡི་དོན་ལ་ཐོས་པ་བསམ་པ་སྒོམ་པའི་སྒོ་ནས་ངེས་ཤེས་བློ་ལ་མ་ཤར་བར་བྱེད། ངེས་ཤེས་བློ་ལ་རྩ་ནས་མ་སྐྱེས་པར་བྱེད། རྟགས་ནི་བལྟས་ཚེ་རྟགས་མྱོང་བར་བྱེད། ངེས་ཤེས་དེ་ཞེ་དྲག་མ་སྐྱེས་པར་བྱེད། མ་ཤར་བར། དེ་ནས་ཀློག་རྒྱུ་དེ་ཀློག་མྱོང་། ཐ་སྙད་ཚིག་ལ་ཞེན། ཚིག་ཙམ་ཞིག་མར་ཀློག་ནས་ཚིག་ཙམ་ཞིག་ཁ་ནས་འདོན་རྒྱུ་ཡོད་པ་བྱས། ཐ་སྙད་ཚིག་ལ་ཞེན། མདོ་སྔགས་ཐམས་ཅད་ཚིག་ལ་ཞེན། དོན་མ་རྟོགས། ད་ང་མཁས་པ་ཡིན་བསམ་ནས་ ཡོན་ཏན་མེད་པ་ལ་ཡོན་ཏན་ཡོད་བསམ་ནས་ནོར་བའི་ང་རྒྱལ་བསམ། མངོན་པའི་ང་རྒྱལ་ཟེར། མཁས་པ་ང་རྒྱལ་མ་བྱེད་ཨང་། དེ་འདྲའི་ང་རྒྱལ་མ་བྱེད་ཞེས་གསུངས་པ་རེད། ད་དེ་ལྟ་བུ་མངོན་པའི་ང་རྒྱལ་དེ་འདྲའི་སྐྱེས་ན། དེ་ནས་དད་པ་ཡང་ཡག་པོ་ཞིག་སྐྱེ་གི་མ་རེད། དད་པ་སྐྱེ། དད་པ་མེད་པའི་གི་གཉེན་པོ་ལ་སངས་རྒྱས་ཀྱི་སྐྱེས་རབས་སོགས་པ་བལྟས་ནས། དེ་གི་གཉེན་པོ་ལ་སངས་རྒྱས་ཀྱི་སྐྱེས་རབས་བལྟས་ནས་ངེས་ཤེས་སྐྱེ་བ་བྱེད་དགོས་རེད། ད་ཡང་དེ་ལྟ་བུ་ཚིག་ལ་ཞེན་ནས་བརྩོན་འགྲུས་མེད་པ་ལ་མི་རྟག་པ་སྒོམ། མི་རྟག་པ་བསམ་པ་ཙམ་གྱིས་མི་བྱེད། སྒོམ་ནས་མི་རྟག་པ་རྒྱུད་ལ་སྐྱེ་བར་བྱེད་དགོས་རེད། ང་རྒྱལ་ཅན་ལ་ཡང་དེ་ལ་ང་རྒྱལ་སྐྱེས་ན། བདག་གཞན་གྱི་ཞེས་བྱ་བའི་གི་ཚིག་མ་གཏོགས་དོན་མི་ཤེས་པ་དེ་དག་མཁས་པ་ཡིན་བསམ་པའི་ང་རྒྱལ་སྐྱེས་པ་དེ་ལ་རང་ལ་སྨད་པ། ད་ང་རྒྱལ་ནི་དཔེ་སྡུག་ཅག་རེད། ང་རྒྱལ་ཆེན་པོས་རི་བོའི་ངན་འགྲོར་གནས་ཟེར། ང་རྒྱལ་གྱི་དབང་གིས་ངན་འགྲོ་ལ་སྐྱེ་གི་རེད། ངན་འགྲོའི་ནང་ན་ཡང་ངན་འགྲོ་ཐ་ཆད་པ། འབུ་ལ་སོགས་པ། འབུ་སྲིན་ལ་སོགས་པ་ལ་སྐྱེ་གི་རེད། དེ་ལྟ་བུ་བསམ་ནས་རང་ལ་སྨད་པ་བྱེད་དགོས་རེད། དེ་གཉེན་པོ་ལ། ད་དེ་ལྟ་བུའི་བློ་ཡི་སྐྱོན་དེ་ཚོ་སྤང་། སེམས་ཀྱི་སྐྱོན་དེ་ཚོ་སྤངས་ནས། སེམས་ཀྱི་ཡོན་ཏན་ཡང་གོང་ནས་གོང་དུ་སྤེལ་བའི་ཆེད་དུ་ད་འདི་ནས་མར་ཐོག་མེད་ནས་མར་གསུངས་བཞག་རེད། ཐོག་མེད་དུས་ནས་གོམས་པ་ཡི། ལོག་རྟོག་ཅིག་ཅར་མི་སྤོང་གི། ཧ་ཅང་བཟང་པོ་མ་མངའ་བར། བློ་སྐྱེད་རིམ་གྱིས་ཐོན་བྱེད་ཨང་ཞེས། ད་ཁ་ཤས་ཆོས་སྒོ་ལ་འཇུག་སྒོམ་རྒྱག་ཡ་འགོ་བཙུགས། འགོ་བཙུགས་ཚར་ནས་དཔེར་ན་ཟླ་བ་ཁ་ཤས་ཞག་པོ་ཁ་ཤས་ཀྱི་མཚམས་ལ་དེ་ནས་ང་དཔེར་ན་གྲུབ་པ་ཐོབ་ནས་ད་སྔར་མ་འདྲ་བ་ཅིག་རེད་ཀྱི་རེད་བསམ་པ་གི། དེ་འདྲ་ལམ་སང་དེ་འདྲ་རེད་ཡ་ཡོད་མ་རེད། རེད་ཡ་ཡོད་མ་རེད། རེད་མེད་པ་གང་རེད་ཟེར་ན། འཁོར་བ་ཐོག་མ་མེད་པ་ནས་ད་བར་དུ། ཉོན་མོངས་པའི་སྒྲིབ་པ་དཔག་ཏུ་མེད་པ་མང་པོ་བསགས་བཞག་ཡོད་རེད། དེ་ཚོ་དཔེ་རིམ་པས་རིམ་པས་མར་སྤང་ཡས་ལ་ཁོ་ཡུན་རིང་པོ་འགོར་གི་རེད། ཆོས་སྒོ་ལ་ཞུགས་ཚར་ལོང་མེད་ལ་ལམ་སང་རེད་ཐུབ་གི་མ་རེད། ད་ཐོག་མེད་དུས་ནས་བསགས་པའམ་གོམས་པ་ཡི་ལོག་པར་རྟོག་པ་དཔེ་མང་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་བཀའ་ཡི་ནང་ལ་སོགས་པའི་དེ་ནས་བདག་ཏུ་འཛིན་པ་དང་རྟག་པར་འཛིན་པ་ལ་སོགས་པའི་ལོག་རྟོག་གསུངས་ཡོད་རེད་དེ། དེ་ཚོ་ཡང་དེ་ནས་དཔེ་མདོར་བསྡུས་ནས་གསུངས་བཞག་པ་རེད། དེ་གི་ནང་གསེས་ཀྱི་དེ་ནས་ལོག་རྟོག་དཔེ་མང་པོ་ཡོད་རེད། བདག་ཏུ་འཛིན་པ་གཅིག་ལ་ཡང་ལོག་རྟོག་ནང་གསེས་ཀྱི་མང་པོ། རྟག་པར་འཛིན་པ་གཅིག་ལ་ཡང་ནང་གསེས་ཀྱི་འཛིན་སྟངས་མང་པོ། དེ་ནས་གང་ཟག་རེ་རེ་ལ་ཡང་ལོག་རྟོག་འདྲ་མི་འདྲ་ཐ་དད་ཐ་དད་མང་པོ་ཡོད་རེད། དེ་ནས་ཡུན་རིང་པོ་སྒོམ་བརྩོན་འགྲུས་བྱས་ནས་རིམ་པས་རིམ་པས་ཡུན་རིང་པོ་ཕྱིན། དེ་ནས་སྒྲིབ་པ་ཡང་སྲབ་རུ་སོང་། དེ་ནས་ཉམས་རྟོགས་པ་ཡང་རྒྱུད་ལ་ག་ལེ་ག་ལེ་སྐྱེ་གི་རེད། བློ་ཡི་སྐྱེད་དེ། དེ་ནས་བློ་ཡི་སྐྱེད། སྤང་བྱ་སྤང་བ་དང་རྟོགས་བྱ་མངོན་དུ་གྱུར་པའི་དེ་རིམ་གྱིས་རིམ་གྱིས་རིམ་གྱིས་རིང་པོ་བྱས་ནས་ཐོན་དགོས་རེད་གསུངས། ང་ཚོ་གིས་དེ་ནས་བསྟན་བཅོས་ཀྱི་བཀའ་དང་བསྟན་བཅོས་ཀྱི་གཞུང་ལྟ་བའི་སྐབས་སུ་ཡང་བལྟས་ཚར་བ་མ་ལ་ལམ་སང་མཁས་པ་ཆགས་ཀྱི་མ་རེད། གཞུང་བལྟས་བལྟས་ཚར་ནས་དེ་ནས་བསམ་པའི་ཤེས་རབ་ཀྱིས་གཙོ་བོ་བསམ་པའི་ཤེས་རབ་ཀྱིས་ཡང་ནས་ཡང་དུ་དཔྱད། དེ་ནས་བླ་མ་དང་མཁན་པོ་ལ་བཀའ་འདྲི་ཞུས། རང་གིས་དཔྱད་ནས་དེ་ནས་གོ་བ་རྒྱ་ཆེར་ཆེར་དུ་མཁས་པ་དེ་ག་ལེ་ག་ལེ་རིམ་པས་རིམ་པས་ཆགས་དགོས་རེད། རྗེས་སུ་འགྲན་སེམས་སློབ་གཉེར་བྱེད་པ་དང་། ལོ་འདོད་སྟོན་པ་བྱེད་པ་དང་། མཁས་འདོད་ང་རྒྱལ་སྨྲ་བ་གསུམ། ཆོས་སུ་འགྲོའམ་སོམས་ཤིག་ཨང་། འགྲོའམ་སོམས་ཤིག་ཨང་ཟེར། ད་ཡང་ཁ་ཤས་འགྲན་སེམས་ཀྱི་སློབ་གཉེར་བྱེད་པ། ད་དཔེ་ཆ་མཁས་པ་དེ་འདྲ་མང་པོ་འདུག་ང་རང་ཡང་དེ་འདྲ་ཞིག་ཡང་ན་དེ་ནང་བཞིན་གྱི་མཁས་པ། ཡང་ན་ང་རང་ཡང་དེ་ལས་མཁས་པ་བྱེད་དགོས་ས་རེད་མ་གཏོགས། དཔེར་ན་གཞན་དག་ལ་འགྲན་བསྡུར་བྱས་ནས་སློབ་གཉེར་བྱེད་པ་དང་དཔེ་ཆ་ལྟ་བ་དང་། རེད། དེ་ནས་རྒྱལ་བའི་བཀའ་དང་བསྟན་བཅོས་སློབ་གཉེར་བྱེད་པའི་སྐབས་སུ། སེམས་ཅན་ལ་ཕན་བཏགས་དགོས་བསམ་ནས་དེ་ནས་སློབ་གཉེར་བྱེད་དགོས་རེད། སངས་རྒྱས་བསྟན་པ་ལ་ཞབས་ཕྱི་ཞུ་དགོས་བསམ་ནས་སློབ་གཉེར་བྱེད་དགོས་རེད། དེ་ནས་གཞན་ལ་འགྲན་སེམས་དང་ཨང་ཀི་དང་པོ་ང་རང་ཐོབ་དགོས་བྱེད་དགོས་ཡོད་བསམ་པའི་སློབ་གཉེར་བྱེད་རྒྱུ་ཡོད་མ་རེད། འགྲན་སེམས་སློབ་གཉེར་བྱེད་པ་དང་། འདོད་ལོ་འདོད་རེད་མི་འདུག་མཐོ་འདོད་རེད་འདུག་མཐོ་འདོད་རང་མཐོན་པོ་འདོད་པ། ད་མི་མང་པོ་ལ་ཆོས་ཤིག་བཤད། མི་མང་པོ་ལ་དབང་བསྐུར་ས་ཞིག་ཨེ་རྙེད་ལྟ། དེ་འདྲས་བྱས་ན་ང་རང་གོ་གནས་མཐོན་པོ་ཆགས་ཀྱི་རེད་བསམ་པ་གི་སྒོ་ནས་ཆོས་བཤད་པ་དང་དབང་བསྐུར་བ་བྱེད་པ་བྱེད་ཀྱི་ཡོད་མ་རེད་གསུངས་རེད། ང་རང་གི་མི་གཞན་དག་གིས་ང་ལ་མཁས་པ་རེད་བཟོ་མཁན་ཞིག་འབྱོར་རོགས་བྱས་ན་བསམ། དེ་ནས་ངས་དཔེ་ཆ་མང་པོ་བལྟས་ཡོད། ངས་དཔེ་ཆ་མང་པོ་སྦྱངས་ཡོད། ངས་སློབ་གཉེར་མང་པོ་བྱས་ཡོད། བྱས་མྱོང་། ངས་ཤེས་མྱོང་། ངས་དེ་ནས་དཔེ་ཆའི་དོན་དག་མང་པོ་ཤེས་ཀྱི་ཡོད་བསམ་ནས་ང་རྒྱལ་གྱི་སྒོ་ནས་གཞན་ལ་སྨྲ་བ་རྣམས། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡས་ཀྱི་དམ་པའི་ཆོས་དེ། དེ་ནས་ཚེ་འདི་གི་སྐད་གྲགས་དང་གོ་གནས་མཐོན་པོ་བྱས་ལ་བེད་སྤྱོད་བཏང་ན་དཔེ་མ་སྲིད་པ་གི་སྡིག་པ་ཡོད་རེད། དེ་ཆོས་སུ་འགྲོ་གི་མ་རེད་ཟེར། ཆོས་སུ་འགྲོ་གི་མ་རེད། ཁྱེད་རང་བསམ་བློ་གཏོང་ཤིག་ཨང་གསུངས་པ་རེད། རང་གི་བློ་ལ་མ་ཤར་བར་གཞན་ལ་བཤད་པས་ཕན་པ་མེད། སླར་བདག་ལ་ཞེ་ཁྲེལ་གྱི། བརྙས་ཕྱིར་དམ་ཆོས་མ་གསུང་ཨང་ཟེར། ད་ཁྲིད་ཡིག་ལྟ་བུ། ཞི་གནས་དང་ལྷག་མཐོང་གི་ཁྲིད་ཡིག་ལྟ་བུ། དང་པོ་རང་ལ་ཉམས་མྱོང་ཡག་པོ་དགོས་པ་རེད། རང་ལ་ཉམས་མྱོང་ཡོད་ན་དཔེར་ན་ཚིག་མཁས་པ་མེད་ན་ཡང་དེ་ནི་ཚིག་ཉུང་ཉུང་ཤེས་པའི་གི་སློབ་མའི་རྒྱུད་ལ་ཕན་ཐོགས་ཡོང་གི་རེད། རང་ལ་རྒྱུད་ལ་སྒོམ་པའི་ཉམས་མྱོང་གང་ཡང་མེད་པ་ལ་ཡོད་མདོག་བཅོས་ནས་བཤད་ན་དེ་གི་སློབ་མ་ལ་ཕན་ཐོགས་གང་ཡང་ཡོང་གི་མ་རེད། ཉམས་མྱོང་མེད་པས་ཕན་གི་མ་རེད། དེ་ནས་ཡང་དེ་འདྲ་མང་པོ་བཤད། དེ་ནས་ཉི་མ་གཅིག་རང་གིས་རང་ལ་ཡང་ད་ངས་མི་ལ་ཁྲིད་མང་པོ་བཤད་པ་ཡིན་ཏེ་ང་རང་ལ་ཁྲིད་གང་མེད་ཨ། ང་རང་དེ་ལྟས་ཅིག་བསམ་བློ་ཡག་པོ་རེད་མི་འདུག་ཨ་བསམ་ནས་རང་གིས་རང་ལ་ངོ་ཚ་བའང་ཁྲེལ་བ་གཅིག་ཏུ་ཡོང་གི་རེད། བརྙས་པའམ་ན་ལོང་དེ་ནས་བཀུར་སྟི་གི་ཆེད་དུ་དམ་པའི་ཆོས་འཚོང་རྒྱུ་ཡོད་མ་རེད། འཚོང་ན་ཉེས་པ་ཆེན་པོ་ཡོད་རེད་གསུངས་རེད། སྐྱོ་ཤས་གཏིང་ནས་མ་སྐྱེས་པའི། ཆོས་བརྒྱད་ཞེ་ཕུགས་བཞག་པ་ཡིས། གཞན་ལ་སྐྱོ་ཚུལ་བརྗོད་པ་ཡིས། ཨ་ཅང་སྡུག་སྐད་མ་བྱེད་ཨང་ཞེས། དེ་ནས་ཡང་ཆོས་པ་བསམ་བློ་ཡག་པོ་མ་བཏང་མཁན་ཁ་ཤས་ཅིག་གིས། རང་ལ་འཁོར་བ་ལ་སྐྱོ་ཤས་ཙམ་མེད་པ་བྱེད། གཞན་དག་ལ་ད་འཁོར་བ་ལ་སྐྱོ་ཤས་དགོས་པ་རེད། འཁོར་བ་ཟེར་མཁན་དེ་སྙིང་པོ་ཡོད་མ་རེད། དེ་ནས་དེ་འདྲ་མང་པོ་བཤད་ནས་ཞེས། བཤད་ནས་ཞེས། ཨོ་ཡ་བཤད་ནས། ད་དེ་ཁ་ཤས་རང་གི་སྐྱོ་བ་ཡོད་མདོག་ཁ་པོ་བྱས་ནས་གཙོ་བོ་རང་ལ་འཇིག་རྟེན་ཆོས་བརྒྱད་ཐོབ་པའི་དོན་དག་ལ་དེ་འདྲས་བཤད་མཁན་ཡོད་རེད། དེ་འདྲས་ཡིན་ན་ད་དེ་འདྲས་ཀྱི་སྐབས་སུ་རང་ལ་སྐྱོ་བ་མ་སྐྱེས་པར་སྐྱོ་བ་མི་ཡོད་པར་གཞན་ལ་འཁོར་བ་སྐྱོ་བ་མེད་པ་སྙིང་པོ་མེད་པ་དེ་འདྲས་བྱས་ནས་མ་བཤད་ཨང་གསུངས་པ་རེད། ཁ་ཐོག་བྱ་ལ་གཏིང་རེ་བྱུང་། བྱའོ་སྙམ་ལ་བྱ་ལོ་རྒས། འདི་ལ་གང་ཟེར་མཁན་ཅིག་ད་ཅིག་འདུག་ད་ནི་ངོ་མ་ཚོས་རྒས་ཡིན་མོ་འདྲ། བྱའོ་སྙམ་ལ་བྱ་ལོ་རྒས་པ་ཡིན་ས་རེད། འཇུག་པ་ལྔ་ལ་སྨིན་པ་ཕུལ། རང་ལ་ཁྲེལ་བ་སྒོམས་ཤིག་ཨང་ཞེས། ཁ་ལས་དེ་འདྲའི་སངས་རྒྱས་ཀྱི་ལ་ཡོན་ཏན་ཆེ་རབས། རང་གི་བླ་མ་ལ་ཡོན་ཏན་ཆེ་རབས། ཁ་ལས་དད་པ་ཆེན་པོ་བྱས། སེམས་ནས་གཏིང་ནས་དད་པ་ཙམ་མེད་པའི་ཆུང་ཆུང་བྱས། ཁ་ལས་དད་པ་མང་པོ་བྱས། སེམས་ནས་གཏིང་ཆུང་ཆུང་བྱས། ང་རང་གིས་ད་ཆོས་བྱའོ། ང་སྒོམ་རྒྱག་གི་ཡིན་རྒྱག་གི་ཡིན། ང་སྒོམ་ཡག་པོ་རྒྱག་གི་ཡིན་རྒྱག་གི་ཡིན་བསམ་པ་བྱས། དུས་གཅིག་ལ་ད་མ་འོངས་པ་གི་དུས་གཅིག་ལ་ང་རང་གིས་སྒོམ་རྒྱག་གི་ཡིན་རྒྱག་གི་ཡིན་བསམ་པ་བྱས། ངོ་མའི་སྒོམ་འགོ་རྩ་ནས་མ་བརྒྱབ་པ་བྱས། དེ་རིང་ཡང་གཡེང་བས་ཁྱེར། སང་ཉིན་ཡང་གཡེང་བས་ཁྱེར། ལོ་རྗེས་མ་ལ་ཡང་གཡེང་བས་ཁྱེར། ང་རྗེས་མ་རྗེས་མ་དུས་གཅིག་ལ་སྒོམ་རྒྱག་གི་ཡིན་བསམ། སྒོམ་རྒྱག་པའི་དུས་གཅིག་སླེབས་འོང་ཡ་གང་ཡོད་མ་རེད། ད་ལྟ་ནས་རེ་སྤང་དུ་སྒོམ་དགོས་རེད་མ་གཏོགས། སྒོམ་རྒྱག་པའི་དུས་ཟེར་མཁན་ཅིག་ཚེ་ཡིན་སླེབས་འོང་ཡ་ཡང་ཡོད་མ་རེད། རང་གི་སེམས་ཀྱིས་ཅིག་བཟོ་དགོས་རེད་མ་གཏོགས། དེ་མཉམ་ལ་བྱ་ལོ་ཁོ་རྒས། བྱའོ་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 སྙམ་བསམ་སྟེ་ཡུན་རིང་པོ་ཅིག་སོང་། ཁོ་ཡང་བལྟས་ཚེ་ཉི་མ་གཅིག་སྡུག་རུ་སོང་། རྒས་རུ་སོང་། ལོ་རྒས་སྡུག་འགྲོ་ཡོད་རེད། ཆོས་ལ་དང་པོ་འཇུག་པའི་སྐབས་སུ་རང་གི་བློ་ཡི་ནུས་པ་ག་འདྲས་འདུག་བལྟས་ནས་འཇུག་དགོས་རེད། བརྟག་དཔྱད་མ་བཏང་བ་ལ་ཆོས་མཐོན་པོ་དེ་འདྲས་ལ་ཡང་འཇུག་ཆོས་དང་གདམས་ངག་མཐོན་པོ་དེ་འདྲས་ལ་རང་གིས་འཇུག་ནས་འཇུག་དེ་ནས་ཆོས་སྒྲུབ་པའི་སྐབས་སུ་ཡང་ཆོས་ཚུལ་བཞིན་དུ་སྒྲུབ་ཡས་མ་བྱུང་། ཆོས་ལ་གསུངས་པ་ནང་བཞིན་སྒྲུབ་ཡས་མ་བྱུང་། དེ་ནས་འབྲས་བུ་དེ་སྨིན་རོགས་མ་བྱས། སྨིན་པ་ཕུལ་བྱས། ནས་འབྲས་བུ་ཚེ་འདི་ལ་སྨིན་རོགས་མ་བྱས། དེ་འདྲའི་ཡིན་མཁན་དེ་ལ་ད་བྱའོ་སྙམ་དུ་བྱ་ལོ་རྒས་པ་དང་འཇུག་པ་སྔ་བ་དང་སྨིན་པ་ཕུལ་བ་འདི་འདྲ་རེད་འདུག་སེམས་ནས་རང་རང་གིས་རང་ལ་སེམས་དེ་དཔེ་རེད་མི་འདུག་ཟེར་ནས་རང་གིས་རང་ལ་དཔེ་ངོ་ཚ་བ་ལྟ་བུ་བྱས་ནས་སྒོམ་ཞིག་ཨང་གསུངས་པ་རེད། ད་ངའི་རྗེས་སུ་མེ་ཡི་རང་བཞིན་ཚ་བ་ལྟར། སེམས་ཅན་སྐྱོན་གྱི་རང་བཞིན་ཡིན། གཞན་གྱི་སྐྱོན་ལ་མ་གཏོགས་པར། རང་གི་རང་སྐྱོན་རྟོགས་པ་སྤོང་ཞིག་ཨང་གསུངས། ད་གཞན་སེམས་ཅན་ཐམས་ཅད་ལ་དེ་ནས་དཔེ་སྐྱོན་དུ་བལྟས་ནས། དེ་ནས་སེམས་ཅན་གཅིག་ཞེ་སྡང་ཆེན་པོ་འདུག་སེམས་ཅན་གཅིག་རང་འདོད་ཚ་པོ་འདུག་ གཞན་ལ་སྐྱོན་ཤ་སྟག་བརྗོད་བསྡད་པ་དེ། སྐྱོན་ཤ་སྟག་བསམ་བློ་བཏང་ནས་མི་ཕན་བདེ་ཡག་པོ་མི་འདུག་མི་ཨེ་འདི་ཡག་པོ་མི་འདུག་མི་ཕ་གི་ཡག་པོ་མི་འདུག་བསམ་པ་དེ་སྤང་དགོས་རེད་གསུངས་པ་རེད། སེམས་ཅན་གྱི་སྐྱོན་སྡུག་པོ་འདུག་ན་དེ་ལ་དེ་ནས་རང་གིས་མ་དགའ་བ་བྱས་ཡོད་མ་རེད། གང་རེད་ཟེར་ན་ཁོང་གི་སེམས་ཅན་གྱི་རང་བཞིན་རེད། རང་བཞིན་རེད། ཁོ་རང་གི་རང་བཞིན་གྱི་མཚན་ཉིད་རེད། མེ་ཡི་རང་བཞིན་ཚ་བ་རེད། མེ་ཟེར་མཁན་དེ་ཚ་ཞིང་སྲེག་པ་ཅིག་ཡོད་རེད་མཚན་ཉིད་ལ། མེ་ཟེར་མཁན་དེ་སྡུག་ཅག་རེད་པས། ཚ་ཡོང་གི་རེད་ཚིག་ཡོང་གི་རེད་ཟེར་ནས་ཁོ་ཟེར་དགོས་ཡ་ཡོད་མ་རེད། ཟེར་ནས་ཕན་པ་གང་ཡོད་མ་རེད། ཆུ་ཟེར་མཁན་དེ་གྲང་མོ་ཞིག་ཡོད་རེད། ཆུ་ཟེར་མཁན་དེ་དཔེ་སྡུག་ཅག་རེད། ཁོ་གྲང་མོ་རེད། གྲང་མོ་ཞིག་ཡོད་རེད། རློན་པ་ཞིག་ཡོད་རེད་ཟེར་ནས་ཁོ་ལ་དེ་ནས་སྐྱོན་བརྗོད་དགོས་ཡ་ཡོད་མ་རེད། བརྗོད་དགོས་པའི་རྒྱུ་མཚན་ཡོད་མ་རེད། བརྗོད་ནས་ཕན་པ་ཡང་གང་ཡོད་མ་རེད། དཔེ་དེ་བཞིན་དུ་སེམས་ཅན་ཞེ་སྡང་ཅན་ཚང་མ་ལ་གནོད་སྐྱེལ་བསྡད་མཁན་འདུག་ན་ཁོ་ཞེ་སྡང་གི་རང་བཞིན་རེད། ཞེ་སྡང་ཟེར་མཁན་དེ་གནོད་སྐྱེལ་དུ་ལངས་མཁན་ཅིག་ཡོད་རེད། ཁོ་ཞེ་སྡང་གིས་བྱེད་ཀྱི་ཡོད་རེད། ཞེ་སྡང་ལ་ཁོ་སྨད་ཡ་གང་ཡོད་མ་རེད། དེ་ནས་འདོད་ཆགས་དང་ང་རྒྱལ་དེ་ཁོ་རང་འདོད་ཚ་པོ་ཅིག་ཡོད་རེད། རང་དཔེ་མི་བཟོ་དགོས་བསམ་པའི་འདོད་པ་ཚ་པོ་ཅིག་ཡོད་རེད། དེ་ཁོ་རང་གི་ང་རྒྱལ་འདོད་ཆགས་ཀྱི་རང་བཞིན་རེད། དེ་ལ་དེ་ནས་དེ་འདྲ་ཅིག་ཡོད་རེད། དེ་ལ་སྐྱོན་བརྗོད་ཡ་གང་ཡོད་མ་རེད། ཡོད་ན་ཡང་དེ་ལ་མ་དགའ་བ་བྱེད་ཡ་གང་ཡང་ཡོད་མ་རེད། རེད། སྐྱོན་དེ་འདྲ་ཡོད་རེད། དེ་སྐྱོན་དེ་ཡང་ཁོ་གློ་བུར་བ་རེད། གློ་བུར་བ། མེ་ཚ་བ་ཡང་རྐྱེན་གཅིག་གིས་ཚ་བ་ཆགས་པ་རེད། ཆུ་རློན་པ་ཡང་རྐྱེན་གཅིག་གིས་རློན་པ་ཆགས་པ་རེད། སེམས་ཅན་གྱི་ང་རྒྱལ་དང་འདོད་ཆགས་ཞེ་སྡང་གསུམ་དེ་རྐྱེན་གཅིག་གིས་ཆགས་པ་རེད། རེད། དེ་རྐྱེན་དེ་དག་ཕར་བྲལ་ནས་ཁོ་རང་དེ་བྲལ་སོང་ན། ཁོ་རང་ཞི་བ་མྱ་ངན་ལས་འདས་པ་ཐོབ་ཆོག་ཆོག་གི་ས་བོན་རྒྱུད་ལ་ཡོད་རེད། སེམས་ཅན་གྱི་རང་བཞིན་དེ་ཡག་པོ་ཞིག་མ་གཏོགས་སྡུག་པོ་ཞིག་ཡོད་མ་རེད། ཞི་བ་མྱ་ངན་ལས་འདས་པ་ཐོབ་ཆོག་ཆོག་ཉོན་མོངས་པ་རྣམས་བྲལ་ཆོག་ཆོག་ཡོད་རེད། ད་དེ་ཡིན་དུས་གཞན་གྱི་སྐྱོན་ལ་རྟོག་ནས་དེ་འདྲས་སྡུག་པོ་འདུག་བསམ་ནས། གཞན་གྱི་སྐྱོན་ལ་ངག་སེམས་ཀྱིས་བསམ་ཁ་ནས་བརྗོད་དེ་འདྲས་བྱས་བསྡད་ན། རང་གི་ཉོན་མོངས་པ་ཆེ་རུ་འགྲོ་གི་རེད། རང་གི་སྡིག་པ་བསགས་འགྲོ་གི་རེད། དེ་སོང་ཙང་གཞན་ལ་སྐྱོན་རྟོག་པ་དེ་གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བུ་ལ་བསམ་བློ་བཏང་ནས་སྤོངས་ཞེས་གསུངས་པ་རེད། ད་ཡང་བླ་མའི་སྤྱོད་ལམ་ལ་བསམ་བློ་བཏང་སྟངས་གསུང་གི་ཡོད་རེད། ཐེག་ཆེན་སྟོན་པའི་བླ་མ་ཡི། ཕྱི་རོལ་སྤྱོད་ལམ་མི་མཛེས་ཀྱང་། ནང་གི་ཐུགས་དགོངས་མི་ཤེས་པས། བླ་མའི་སྐྱོན་ལ་མ་རྟོག་ཨང་། སྤྱིར་ཐེག་པ་ཆེན་པོ་དང་བྱེ་བྲག་ཏུ་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་བླ་མ་གྲུབ་ཐོབ་འདྲ་པོ་དེ་འདྲ་གིས། སྐབས་སྐབས་སུ་ཕྱི་རོལ་ལ་སྤྱོད་ལམ་མི་མཛེས་པ་གི་ཚུལ་བསྟན་པ་དེ་འདྲ་ཡོད་རེད། ཡང་སེམས་ཅན་འགྲོ་བ་འདུལ་བའི་ཆེད་དུ་ཅིག་སྤྱོད་ལམ་ཅུང་ཟད་ཅུང་ཟད་མ་མཛེས་པའི་ཚུལ་སྟོན་མཁན་དེ་འདྲ་གྲུབ་ཐོབ་འདྲ་པོ་དེ་འདྲ་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་རེད། སྤྱོད་ལམ་མི་མཛེས་པ་གནང་དགོས་པའི་ནང་གི་ཐུགས་དགོངས་དེ་མི་ཤེས་པས། ཨ་ཡ། ཐུགས་དགོངས་དེ་དགོངས་པ་དེ་གང་ཡིན་མི་ཤེས་པས། སེམས་ཅན་གྱི་དོན་དག་ལ་དེ་འདྲ་གནང་ཡོད་པ་དེ་འདྲ་སྲིད་པ་ཡོད་རེད། ད་དེ་ནས་རང་གི་བསམ་བློ་དང་རང་གི་སྤྱོད་ལམ་ཐམས་ཅད་སངས་རྒྱས་ཐམས་ཅད་ཀྱིས་མངོན་སུམ་དུ་མཁྱེན་ནས་བཞུགས་ཡོད་རེད། དེ་ལ་བསམ་བློ་བཏང་དགོས་པའི་ཚུལ་བཤད་ཡོང་རེད། ཁྱོད་ཀྱི་སེམས་ལ་ཅི་སྣང་བ། རྒྱལ་བའི་ཐུགས་ལ་སྒྲིབ་མེད་གསལ། རང་གི་ཡི་དམ་ལྷ་བྲལ་བའི་བསམ་ངན་ཞིག་ལ་མ་གྱུར་ཨང་། ད་ང་རང་གི་ཁྱོད་ཟེར་ང་རང་ཟེར། ང་རང་གི་དེ་ནས་སྤང་བྱའི་སེམས་དེ་ལ་ཁྱོད་ཟེར་བཞག་རེད། གཉེན་པོའི་སེམས་དེ་ལ་ང་ཟེར་བཞག་རེད་བ། འོ་དེ་འདི་གསུང་སྟངས་དེ་དེ་འདྲ་ཞིག་གསུངས་བཞག་རེད། ཁྱོད་ཀྱིས་བསམ་བློ་སྡུག་ཅག་ག་ཚད་བཏང་ཡོད་པ་དེ་སངས་རྒྱས་ཐམས་ཅད་ཀྱིས་མཁྱེན་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་དང་། སངས་རྒྱས་འོད་དཔག་མེད་དང་། སངས་རྒྱས་མི་འཁྲུགས་པ་ལ་སོགས་པ་ཐམས་ཅད་ཤེས་བྱའི་ཆོས་ཐམས་ཅད་མ་མཁྱེན་པ་གཏན་ནས་ཡོད་མ་རེད། དེ་བསམ་བློ་ག་འདྲས་དྲན་གྱི་འདུག་ཐམས་ཅད་སངས་རྒྱས་ཀྱིས་མངོན་སུམ་དུ་མཁྱེན་ནས་བཞུགས་ཡོད་རེད། དོན་དུ་རྟག་པར་མཁྱེན་གྱི་ཡོད་རེད་བསམ་ནས་དེ་ནས་ངོ་ཚ་དང་འཇིགས་སྐྲག་བྱས་ནས་བསྡད་དགོས་རེད། ད་ང་ཚོ་དེ་ནས་ཆོས་ཉམས་སུ་ལེན་མཁན་ཐམས་ཅད་ཉི་མ་རྟག་པར་ལྟུང་བཤགས་དང་རྡོར་སེམས་ཀྱི་སྒོམ་བཟླས་འདྲ་འདོན་ནས་སྡིག་པ་རྟག་པར་སྡིག་པ་སྦྱོང་བ་ཅིག་ཉི་མ་རྟག་པར་བྱེད་དགོས་རེད། དེ་འདི་རེད། རྒྱུ་མཚན་དེ་འདྲར་བརྟེན་ནས་རེད། ང་རང་གི་ཡི་དམ་གྱི་ལྷ། རང་གི་དེ་ནས་སྤྱན་རས་གཟིགས་དང་། འོད་དཔག་མེད་ལ་སོགས་པ་རང་གི་བསྙེན་པ་བསྐྱེད་ནས་སྒྲུབ་པའི་ལྷ་དེ་ཡང་ཐུགས་མ་མཉེས་པ་ཆགས་ཀྱི་རེད། ཐུགས་མ་བྲེལ་བ་མ་བྱུང་བའི་ཆེད་དུ། དུས་རྟག་ཏུ་ཡི་དམ་ལྷ་ཡི་སྒོམ་བཟླས་རྒྱུན་ཁྱེར་འདོན་ན་ཡང་ཡང་དེ་ལ་ཡན་ལག་བདུན་པ་དུ་སྡིག་པ་བཤགས་པའི་ཆ་ལ་ཡོད་རེད་བ། དེ་འདྲའི་རྟག་པར་དང་། བཤགས་པ་དག་པ་ཡོད་བྱེད་དགོས་རེད། དེ་འདྲའི་སྒོ་ནས་བྱེད་དགོས་ཡོད་རེད། མདོར་ན་བསམ་པ་ངན་པ་ཡིན་ནས་བཟུང་སྟེ་རྩ་ནས་མ་དྲན། དྲན་ན་ཡང་དྲན་མ་ཐག་ཏུ་སྤང་བཤགས་པ་བྱེད་དེ་བྱེད་དགོས་རེད། མ་གྱུར་ཨང་ཟེར། ད་འདི་ལ་སྤྱོད་ལམ། ལུས་དང་ངག་གི་སྤྱོད་ལམ་སྡུག་ཅག་ཕྲ་མོ་ཅིག་ཡང་། ངོས་ལ་ཡང་ག་པར་ཅིག་ལྐོག་ལ་ཡང་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ལོང་བའི་དྲུང་ན་མིག་ཅན་ལྟར། སངས་རྒྱས་བྱང་ཆུབ་སེམས་དཔའ་དག། རྟག་ཏུ་སྒྲིབ་མེད་སྤྱན་གྱིས་གཟིགས། སྤྱོད་ངན་ཕག་ཏུ་མ་བྱེད་ཨང་ཟེར། ད་ལོང་བ་ཅིག་གིས་སྤྱོད་ལམ་སྡུག་ཅག་གང་བྱས་ན་ཁོ་རང་ཁོ་རང་མཐོང་གི་ཡོད་མ་རེད་དེ། མིག་ཡོད་མཁན་ཚོས་མཐོང་གི་རེད་བ། དེ་བཞིན་དུ་དེ་ནས་རང་གི་མི་སུ་མི་རིག་ས་ཁང་པའི་ནང་འདྲ་བོ་དེ་འདྲས་ལ་དེ་ནས་ངག་ནས་སྐད་ཆ་སྡུག་ཅག་བཤད་པ་དང་། དེ་ནས་ལུས་ཀྱི་སྒོ་ནས་བག་མེད་པའི་སྤྱོད་པ་བྱེད་པ་དེ་འདྲས་བྱས་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་རང་གི་ཡི་དམ་གྱི་ལྷ་དང་། དེ་ནས་མགོན་པོ་ལྟ་བུའི་ཆོས་སྐྱོང་ལ་སོགས་པ་ཐམས་ཅད་ཀྱིས་རྟག་ཏུ་སྒྲིབ་པ་མེད་པའི་སྤྱན་གྱིས་གཟིགས་ཏེ་ཡོད་རེད། ཐམས་ཅད་མ་མཁྱེན་པ་ཙམ་ནས་ཡོད་མ་གཟིགས་ཏེ་ཡོད་རེད། མིག་མ་རིག་པས་ཕན་གྱི་མ་རེད། ལྷ་ཚང་མ་གཟིགས་ཏེ་ཡོད་རེད། སོ་སོའི་སྐྱེ་བོ་མགུ་དཀའ་བས། བསྒྲིབས་ནས་ཡོན་ཏན་མི་མཐོང་ཞིང་། སྐྱོན་མཐོང་ནས་ནི་སྨོད་འགྱུར་གྱི། གཅིག་པུར་ཉམས་སུ་ལོངས་ཤིག་ཨང་། ད་སོ་སོའི་སྐྱེ་བོ་ཕལ་ཆེར་ཆོས་སྒོ་ལ་མ་ཞུགས་པ་ལྟ་བུ། སོ་སོའི་སྐྱེ་བོ་དེ་ཐམས་ཅད་མགུ་བ་ཤིན་ཏུ་དཀའ་བས་ཟེར། མགུ་བའམ་ཐུགས་ཚོད་པའི་བློ་ཡི་རང་དབང་དེ་ཤིན་ཏུ་དཀའ་བོ་ཡོད་རེད་ཟེར། སོ་སོའི་སྐྱེ་བོ་གི་སེམས་དེ་ཉོན་མོངས་པའི་སྒྲིབ་པ་སྟུག་པོ་ཡོད་པ་ཡིན་དུས། དེ་ནས་ཡོན་ཏན་ལ་ལྟ་བའི་བློ་དེ་སོ་སོའི་སྐྱེ་བོ་ལ་ཞེ་དྲག་ཡོད་མ་རེད། ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་དང་། སེམས་ཀྱི་སྟེང་ལ་ཉམས་དང་རྟོགས་པ་ཡོད་པ་དང་བྱམས་དང་སྙིང་རྗེ་ཡོད་པ། ཡོད་པ་དེ་ཧ་གོ་ཡས་ཀྱི་ཤེས་པ་དེ་སོ་སོའི་སྐྱེ་བོ་ལ་ཞེ་དྲག་ཡོད་མ་རེད། དེ་མ་ཟད་སོ་སོའི་སྐྱེ་བོའི་བློ་དེ་ཉོན་མོངས་པ། ཉོན་མོངས་པ་ཕལ་ཆེར་ལོག་པར་རྟོག་པ་ཡིན་དུས། དེ་ནས་ཕར་ཕྱིན་དྲུག་དང་། དེ་ནས་བྱམས་སྙིང་རྗེ་ལ་སོགས་པ་དེ་འདྲས་ཡོད་ན་དེ་སྐྱོན་གྱི་རྣམ་པར་མཐོང་རྒྱུ་རེད། ལོག་ཤེས་ཡིན་པར་བརྟེན། ལོག་རྟོག་ཡིན་པར་བརྟེན། དེ་ནས་ཡོན་ཏན་ཡང་སྐྱོན་དུ་མཐོང་། སྐྱོན་ཡང་སྐྱོན་དུ་མཐོང་། ཡོན་ཏན་ཡང་སྐྱོན་དུ་མཐོང་། སྐྱོན་ཡང་སྐྱོན་དུ་མཐོང་ནས་སྨོད་པར་གྱུར་པས། སོ་སོའི་སྐྱེ་བོ་ས་ལ་ཞེ་དྲག་མ་དེ། རང་རྐྱང་པ་ད་རྗེ་བཙུན་མི་ལ་དང་ཁ་རག་སྒོམ་ཚུལ་ནང་བཞིན་རང་རྐྱང་པ་རི་ཁྲོད་ལ་བསྡད། ད་སྐབས་སྐབས་སུ་དགོས་པའི་དབང་གིས་སོ་སྐྱེའི་ནང་འགྲོ་བ་མ་གཏོགས་དུས་རྟག་ཏུ་སོ་སྐྱེའི་ས་ལ་མ་སྡོད་པར་རང་གཅིག་པུར་ཆོས་ཉམས་སུ་ལོངས་ཤིག་ཨང་། ཚེ་འདིའི་ཕ་མ་བུ་ཚ་དང་། ད་ནི་ཚིག་དེ་ཏོག་ཙམ་པར་འདྲ་མི་འདྲ་ནང་ལ་ཚིག་འདྲ་མི་འདྲ་ཏོག་ཙམ་འདུག་ད་ནི་ཞུ་དག་བཏང་དཔེ་ཆ་མང་པོ་ལ་མགོ་གཏུགས་དེ་འདྲ་བྱེད་དུས། ཉེ་དུ་གཉེན་བཤེས་ཐམས་ཅད་ཀུན་གསུངས་ཟེར་རེད། ཁ་ཤས་ལ་ཉེ་བཤེས་རྩ་ལག་ཐམས་ཅད་ཀུན་གསུངས་འདུག་ད་འདི་ཐ་མ་ཐ་མ་དེ་ནས་བཟོས་བཟོས་བཟོས། ཉེ་དུ་གཉེན་བཤེས་ཐམས་ཅད་ཀུན་ཡིན་ས་རེད་དྲན་གྱི་འདུག་དེ་ཀུན་ས་བྲིས་བཞག་ཡོད། དེ་འདྲ་བྱས་ན་གོ་བ་རྒྱབ་བསྡད་ས་རེད། མགྲོན་པོ་གནས་བདུན་འཛོམས་བྱེད་ལྟར། འབྲལ་མེད་ཡིད་ལ་གྱིས་ཤིག་ཨང་ཟེར། ད་ཚེ་འདི་ལ་ཕ་དང་མ་དང་བུ་ཚ་དང་། དེ་ནས་རང་གི་རོགས་པ་དང་རང་དགའ་ས་འདྲིས་ས་གི་མི་དང་། ང་ཚོ་ཐམས་ཅད་ལ། ཞེན་པ་ཞེ་དྲག་བྱེད་རྒྱུ་ཡོད་མ་རེད་གསུངས་རེད། དེ་ཐམས་ཅད་ད་ང་བསམ་པ་ལ་ང་རང་གི་སྤུན་ཀྱག་ཡིན། ང་རང་གི་རོགས་པ་ཡིན། ང་རང་གི་དཔོན་པོ་ཡིན། ང་རང་གི་གཡོག་པོ་ཡིན་བསམ་པ་དེ་འདྲས། ད་འཇིག་རྟེན་ལ་དེ་འདྲས་ཀྱི་བསམ་བློ་ཞེན་ཆགས་ཡོད་རེད་བ། དེ་དངོས་གནས་ཀྱི་འབྲེལ་བ་དེ་ཡོད་མ་རེད། དེ་འདྲས་ཀྱི་འབྲེལ་བ་ཡོད་མ་རེད། དེ་ཡོད་ན་མགྲོན་པོ་གནས་བདུན་འཛོམས་བྱེད་ཟེར། ད་དེང་སང་ལ་དཔེ་བཞག་ན་གནམ་གྲུ་རེད་བ། ད་འགྲུལ་པ་འགྲོ་ས་སྐད་གྲགས་ཆེ་ཤོས་དེ་གནམ་གྲུ་རེད་བ། གནམ་གྲུའི་ནང་ལ་མི་མང་པོ་གནམ་གྲུའི་ཊི་ཀེ་ཊི་བཏོན་ད་ཆ་ལ་འགྲོ་གི་ཡོད་རེད། གནམ་གྲུའི་ནང་ལ་མི་མང་པོ་འཛོམས་ཡོང་གི་རེད། དེ་གནམ་གྲུའི་ནང་ལ་མ་འཛུལ་གོང་ལ་རང་གི་མིག་གིས་རིག་མྱོང་ཡོད་མ་རེད། མིང་ཐོས་མྱོང་ཡོད་མ་རེད། འབྲེལ་བ་ཙམ་ཡོད་མ་རེད། དེ་གནམ་གྲུའི་ནང་ལ་འཛུལ་ཚར་ནས་གནམ་གྲུ་གཅིག་གི་ནང་ལ་དེ་ནས་ཆ་ལ་བསྡད་དེ་ད་ཆུ་ཚོད་རིང་ན་ཆུ་ཚོད་15 20 ཐུང་ན་ཆུ་ཚོད་1-2 དེ་འདྲའི་ཆ་ལ་བསྡད་དེ་རེད། དེ་གནམ་གྲུ་ནང་ལ་ཆ་ལ་སོང་། མིག་གིས་མཐོང་ཡ་ཡོད་རེད། སྐད་ཆ་བྱེད་ཡ་ཡོད་རེད། དེ་ནས་དཔེར་ན་གནམ་གྲུ་བབས་ཚར། ཁ་བར་ཐོན་འགྲོ་གི་རེད། དེ་ནས་ག་བ་ཡོད་ག་བ་མེད་མཐོང་ཡ་ཡོད་མ་རེད། དཔེར་ན་མཐོང་ཡ་ཡོད་མ་རེད། དཔེ་དེ་བཞིན་དུ་ད་ལྟ་གི་གཉེན་ཚན་དང་གྲོགས་པོ་དང་ངོ་ཤེས་ལ་སོགས་པ་ཐམས་ཅད་ད་ལྟའི་སྐྱེ་བ་འདི་ལ་ཆ་ལ་སླེབས་པ་རེད། དེའི་གི་སྐྱེ་བ་སྔོན་མ་ལ། སྔ་མ་ལ་ལོ་སྟོང་ཕྲག་ཁྲི་ཕྲག་བསྐལ་པ་ནས་བསྐལ་པ་ལ་ཙང་ཐུག་ཙང་མ་མྱོང་གོ་ཙང་མ་མྱོང་མཁན་གྱི་སེམས་ཅན་ཤ་སྟག་རེད། ཚེ་འདི་ལ་ཁྱུག་ཙམ་ཆ་ལ་དེ། དེ་ནས་ཉི་མ་གཅིག་ཚེ་འཕོས་ནས་ཤི་སོང་ན། ལོ་སྟོང་ཕྲག་བསྐལ་པ་ནས་བསྐལ་པ་མང་པོ་ག་བ་ཡི་ཕྱག་ཁྲིད་ཡས་ཙམ་ཡོད་མ་རེད། ཐུག་ཡས་ཙམ་ཡོད་མ་རེད། ག་ལ་ཡོད་ག་ལ་ཡོད་ཧ་གོ་ཡས་ཡང་ཡོད་མ་རེད། གྱེས་འགྲོ་གི་རེད། འོ་རེད། འོ་དེ་བཞིན་དུ་ད་ལྟ་ང་ཚོ་ད་ང་འབྲེལ་བ་ཡོད་མཁན་མི་ཡིན་བསམ་པ་དེ་ལོག་རྟོག་རེད། འབྲེལ་བ་ཡོད་མ་རེད། འབྲེལ་བ་བྱས་ཡོད་མ་རེད། གནམ་གྲུ་ནང་གི་མི་དེ་གཅིག་པ་རེད། དེ་ལྟ་བུ་གཉེན་ཉེ་གྲོགས་ཐམས་ཅད་ལ་དེ་ལྟ་བུ་བསམ་བློ་གཏོང་ཞིག་ཨང་གསུངས་པ་རེད། ལག་སྟོང་འགྲེང་བུར་འགྲོ་ཙ་ན། དབུལ་ཡང་ལྷག་མ་འདོད་པ་ལ། སྡིག་སྤོང་ལོངས་སྤྱོད་མང་། བློ་ཕུགས་སྤྲང་ལ་ལྟོས་ཤིག་ཨང་། ད་རྒྱུ་ནོར་ལོངས་སྤྱོད། ང་ལ་དེ་ནས་ཁང་པ་དང་ས་ཆ་དང་། ད་དཔེ་ཆ་ལ་སོགས་པ་རྒྱུ་ནོར་ལོངས་སྤྱོད་འདི་ག་ཚོད་ཡོད་བསམ་པ་དེ་ཡང་། དེ་ཡང་ཡོད་བསམ་པའི་ཞེན་ཆགས་ཡོད་རེད། དེ་ཡང་ལོག་རྟོག་རེད། རང་གི་བདག་པོ་རྒྱག་ཡ་ཅང་ཡོད་མ་རེད་ཟེར། ལག་སྟོང་འགྲེང་བུར་འགྲོ་ཙ་ན། དབུལ་ཡང་ལྷག་མ་ལུས་པ་ལ། སྡིག་སྤོང་ལོངས་སྤྱོད་མ་གསོག་པར། བློ་ཕུགས་སྤྲང་ལ་ལྟོས་ཤིག་ཨང་། བློ་ཕུགས་སྤྲང་ལ་གཏད། ད་ང་རང་སྤྲང་པོ་བྱས་བསྡད་ཡིན། མི་ཚང་ཡང་ནི་སྙིང་པོ་མི་འདུག་བསམ་དགོས་རེད། ད་ང་རང་སྤྲང་པོ་ཡིན་པ་འདུ་ཤེས་བཞག་དགོས་རེད་གསུངས་རེད། ལག་སྟོང་འགྲེང་བུར་ད་ནི་ཤི་ཚར་བའི་རྗེས་ཟེར་རེད། ཕྱུག་པོ་ཡིན་ན་ཡང་ཤི་ཚར་བའི་རྗེས་ལ། དེ་ནས་སྒོར་མོ་གཅིག་ཀྱང་ཁེ་དབང་ཡོད་མ་རེད། ཤོག་གུ་གཅིག་ཀྱང་ཁེ་དབང་ཡོད་མ་རེད། འགྲོ་ཙ་ན། འགྲོ་ཙ་ན་དེ་འདྲས་སུ་འགྲོ་དགོས་རེད་གསུངས་རེད། ད་ན་དེ་འདྲའི་བསམ་བློ་ཅིག་བཏང་། དེ་འདྲ་ཡིན་ས་རེད། འདི་ཚིག་ནི་སྦྱོར་ཁག་པོ་འདྲ་ཞིག་འདུག་ཡང་རང་ཉིད་དབུལ་པོ་བྱུང་སོང་ན་ཡང་ཚེ་འདི་ལ་དབུལ་པོ་རེད་ནས་རྒྱུ་ཐམས་ཅད་ཤོར་ཁང་པ་ཤོར་ནས་དབུལ་པོ་རེད་སོང་ན་ཡང་། ལྷག་མ་དེ་ཙི་ཙི་ལུས་ཡས་ཡོད་རེད། རྒྱུ་ནོར་གྱི་ལྷག་མ། ལུས་པ་ལ། ལུས་པ་ལ། ལྷག་མ་དེ་གི་སྒོ་ནས་ཡང་ད་འདི་ལ་བརྟེན་ནས་ཚོང་ཡང་མིན་ན་ཚོང་རྒྱབ། ཡང་མིན་ན་སེམས་ཅན་ལ་གནོད་སྐྱེལ་ལ་སོགས་པ་བེད་སྤྱོད་བཏང་ནས་ང་རང་རྒྱུ་ཏོག་ཙམ་ཡར་ཕྱུག་རུ་གཏང་དགོས་ས་རེད་བསམ་ནས་དེ་སྡིག་པ་ལ་བསྒྱུར་ནས་ལོངས་སྤྱོད་མ་གསོག་གསུངས་པ་རེད། བདག་གིས་བརྩིགས་པའི་མཁར་སྤྲེའུ་རུ། གཏན་དུ་སྡོད་དབང་མི་འདུག་གི། དོན་མེད་ཁ་ལས་མ་བྱས་པ། རི་ཁྲོད་དགོན་པ་འགྲིམ་ཞིག་ཨང་ཟེར། བདག་གིས་བརྩིགས་པའི་རང་གི་ད་བསྡད་ས་དགོས་བསམ་ནས་ད་ཚེ་སྔ་མོ་རྒྱུ་ཕྱུག་པོ་ཡོད་མཁན་དབང་ཆེན་པོ་ཡོད་མཁན་ཚོ་ཁང་པ་ཆེན་པོ་རྫིག་པོ་དེ་རྒྱག་གི་ཡོད་རེད་བ། ཁང་པ་མཁར་སྤྲེའུ་ཟེར་ན་ཁང་པ་རྫིག་པོ་ཟེར་བ་སྤྲེའུ་རུ། དེ་འདྲའི་ཅིག་བརྒྱབ་ན་ཡང་དེའི་ནང་ལ་ལོ་ཁ་ཤས་བསྡད་དེ་ཉི་མ་ཅིག་ནས་ཚེ་འཕོས་ཤི་ནས་དེ་ཁང་པ་མིག་གིས་རིག་ཡ་ཡོད་མ་རེད། སྡོད་དབང་མི་འདུག་གི་ཟེར། ད་འཛམ་བུ་གླིང་ན་ག་བ་ཡིན་ན་ར་ང་སྔ་མོ་དཔེ་མེད་མི་སྐད་གྲགས་ཆེན་པོ་ཅིག་བརྒྱབ་བཞག་པའི་གི་ཁང་པ་རེད་ཟེར་ནས་ཁང་པ་རྫིག་པོ་དེ་མང་པོ་འདུག་ག་དེ་ཚོ་ནང་ལ་རྩིག་མཁན་ཁོ་རང་ཞིག་ལོ་ཁ་ཤས་ཡོད་དེ་དེ་ནི་ཤེས་ནས་མེད་པ་ལྷག་རེད། ད་དེ་དེ་ག་མི་གི་ལྟད་མོ་ལྟ་ས་འདྲ་ད་དེ་དེ་འདྲས་བྱས་བསྡད་བཞག་མ་གཏོགས་གཞན་དེ་ལ་བདག་པོ་རྒྱག་ཡོད་མ་རེད། དེ་འདྲ་མངོན་སུམ་མཐོང་ཡས་འདུག་ག་ད་ལས་ཁང་པ་བཟོ་ཡས་ཀྱི་ལས་ཀ་མ་བྱས་པར། རི་ཁྲོད་བྲག་ཕུག་འདྲ་པོ་དེ་དང་། དགོན་པ་ཟེར་མཁན་ནི་མི་མེད་པའི་ས་ལ་སྟོང་པ་ལ་ཟེར་བ། དགོན་པ་ལ་འགྲིམས་ནས་འགྲོ། དེ་ནས་རྗེ་བཙུན་མི་ལ་དང་དྭགས་པོ་ལྷ་རྗེ་དང་། སོགས་པའི་གྲུབ་ཐོབ་ཐམས་ཅད་བྲག་ཁུང་འདྲ་དང་། རྡོ་ལེབ་འདྲ་དང་དེ་འདྲའི་འོག་ལ་བཞུགས་བསྡད་མ་གཏོགས་ཁང་པ་རྒྱག་གི་ཡོད་མ་རེད། དེ་ལྟ་བུ་འགྲིམ་ཞིག་ཨང་ཟེར། ཡང་དེང་སང་གི་དུས་ཚོད་ལ་ནི་ཕྱི་གི་འབྱུང་བ་གི་འཕྲོད་བསྟེན་ཅིག་ལ་བརྟེན་ནས་བྲག་ཕུག་འདྲ་དང་རྡོ་ལེབ་འདྲ་བོར་བསྡད་བསྡད་ན་དེ་ནི་ན་ཡས་ཀྱི་ཉེན་ཁ་ཡོད་རེད། དེ་ནི་ཤེས་ཡས་ཆོས་བྱེད་མི་ཐུབ་པའི་ཉེན་ཁ་ཡོད་རེད། ཡང་བལྟས་ཏེ་འདྲ་གི་མི་འདུག་ཨ། དེ་ཡིན་དུས་རང་ཉིད་ཆོས་བྱེད་སའི་གི་ཁང་པ་དེ་ནི་རྫིག་པོ་དཔེ་མེད་མ་ཡིན་པ་རིན་ཐང་ཆེན་པོ་མ་ཡིན་པ། མ་ཡིན་པ་གནས་སྐབས་ཁོ་ཙམ་གྱི་ཁང་པ་བརྒྱབ་སྡོད་ཤོག་ཨང་གསུངས། ད་དེང་སང་དེ་འདྲ་ལ་གོ་ན་ཡག་ས་རེད། ཚེ་ག་བ་སྔ་མོ་རྗེ་བཙུན་མི་ལ་དང་དྭགས་པོ་ལྷ་རྗེ་ལ་སོགས་པའི་སྐབས་སུ་ནི་ནད་ཉུང་ཉུང་རེད། དེང་སང་ནང་བཞིན་ནད་མང་པོ་དེ་འདྲ་ཡོད་མ་རེད། དེ་ནས་འཇིགས་པ་ཡང་ཉུང་ཉུང་རེད། ཆུ་གི་འཇིགས་པ་དང་མེ་གི་འཇིགས་པ་དེ་འདྲ། འབུ་ལ་སོགས་པའི་འཇིགས་པ་དེ་འདྲ་ཡོད་མ་རེད། མ་སོ་སྐྱེ་འགྲོ་ལ་སོགས་པ་འཇིགས་པ་དེ་འདྲ་ཡོད་མ་རེད། ད་ཐ་མས་ཁྱིམ་ཐབ་བྱས་པ་དང་། མགོན་མེད་བུ་ཚ་བྱུང་ནས་ནི། ཁྲེལ་མེད་སྤྲང་པོ་བྱ་དགོས་ཀྱི། དོན་གཉེར་ཆུང་མ་མ་ལེན་ཨང་། ཁྱིམ་ཐབ་བྱས་ཆང་ས་བརྒྱབ་ཆ་ལ་བསྡད་ན། དེ་ནས་རང་ལ་གནོད་པ་མ་གཏོགས་ཕན་པ་མེད་པའི་སྤུ་གུ་སྐྱེ་གི་རེད་ཟེར། བུ་ཚ་བྱུང་ནས་ནི། ད་དོན་ཚུལ་དོན་དག་ལ་དཀའ་ལས་བརྒྱབ། སྤུ་གུའི་དོན་དག་ལ་དཀའ་ལས་བརྒྱབ། འགྲོ་སོང་བཏང་རང་སྤྲང་པོ་ཆགས་དགོས་ཀྱི་རེད་ཟེར། རང་སྤྲང་པོ་ཆགས་འགྲོ་གི་རེད། རང་སྡུག་མྱངས་ཡས་མ་གཏོགས་ཕན་པ་གང་ཡང་ཡོད་མ་རེད། གྲོས་ཉེས། ད་བུ་ཡིན་ན་དེ་ནས་བུ་མོ་མནའ་མ་བླངས་ནས་ཆ་ལ་མ་བསྡད་སོང་དེ་གྲོས་ཉེས་པ་རེད་ཟེར། ད་དེ་ལྟ་བུ་ཆང་ས་བརྒྱབ་ན་སྐྱིད་པོ་ཡོང་གི་རེད་བསམ་པ་དེ་སྐྱིད་པོ་གང་ཡང་ཡོད་མ་རེད། སྡུག་བསྔལ་ཆེ་རུ་འགྲོ་གི་རེད། གྲོས་ཉེས་པ་རེད། ད་ཡང་ཆོས་བྱེད་བུད་མེད་འདྲ་པོ་ཡིན་ན། སྐྱེས་པ་ཆ་ལ་ལེན་ཆ་ལ་མ་བསྡད་སོང་བ་རེད། དེ་ད་ཆ་ལ་བསྡད་སྐྱིད་པོ་ཡོང་གི་རེད་གསུངས་ནས་དེ་ནས་སྐད་ཆ་བྱེད་ཀྱི་ཡོད་རེད་བ། དེ་སྐྱིད་པོ་ཡོང་གི་མ་རེད། སྡུག་བསྔལ་ཆེ་རུ་འགྲོ་གི་རེད། ཁོ་གྲོས་ཉོག་ནོར་སོང་བ་རེད། མ་ལེན་ཨང་ཟེར། ཞེན་ཆགས་བྲལ་བའི་དམ་པ་ལ། ལས་ཀྱི་ཕྱག་རྒྱས་བཀོད་པ་མེད། ཞེན་ཆགས་སེམས་དང་བྲལ་བ་ཡི། ས་སྐྱེས་ངན་འགྲོ་ཁྲིད་དོའང་། དེས་ན་སྔ་མོ་གྲུབ་ཐོབ་ཆེན་པོ་ཐམས་ཅད་དེ་ནས་ཡང་སེམས་ཅན་འདུལ་བའི་དོན་དག་ལ་ལས་ཀྱི་ཕྱག་རྒྱ་ཟེར་དེ་འདྲའི་བསྟན་པའི་ཚུལ་ཡོད་རེད། བསྟན་པའི་ལུགས་སྲོལ་ཡོད་རེད། ཡོད་རེད་དེ་ཡིན་ན་ཡང་རང་ལ་ཚུར་བསམ་བློ་བཏང་ན་ཞེན་ཆགས་བྲལ་ན་ལས་ཀྱི་ཕྱག་རྒྱ་བསྟན་པའི་དགོས་པ་ཡོད་མ་རེད། ཞེན་ཆགས་བྲལ་ན་བསྟན་དགོས་ཀྱི་མ་རེད་གསུངས་རེད། ཞེན་ཆགས་སེམས་དང་འདྲེས་པ་ཡིས། ད་ཕྱག་རྒྱ་བླངས་ན་དེ་ལ་ཞེན་ཆགས་སྐྱེ། ཞེན་ཆགས་ལ་བརྟེན་ནས་ཉོན་མོངས་པ་སྐྱེ། ཉོན་མོངས་པ་ལ་བརྟེན་ནས་དེ་ནས་ཉེས་པ་མང་པོ་བསགས། ཕྱག་རྒྱའི་ངན་འགྲོ་ལ་སྐྱེ་རྒྱུ་བྱེད་ཀྱི་རེད་གསུངས་རེད། ཆོས་མིན་སྤྱོད་པ་འབྱུང་བའི་རྒྱུ། འོག་མིན་དཔལ་ལ་མ་བལྟ་བར། དམན་པ་སྙིང་རྗེའི་གནས་སུ་གོ། གྲུབ་ཐོབ་རྗེས་སུ་སྙོགས་ཤིག་ཨང་། ད་ནི་ལས་ཁ་ཤས་དེ་ནས་འདོད་ཡོན་ལོངས་སྤྱོད་ཀྱི་རྗེས་སུ་རྒྱུགས་ནས་པགས་ལ་ཁྲམ་མཁན། དེ་ནས་དེང་སང་སྐད་ཆ་དེ་མ་སོང་ན། དེ་ནས་ཁ་ཤས་པས་སྤྱོད་པ་ཕྱིན་ཅི་ལོག་བྱེད་མཁན་དེ་ལ། དེའི་རྗེས་སུ་འདོད་པ་ཡང་བྱེད་རྒྱུ་ཡོད་མ་རེད། དེ་ལ་ཁོང་ཁྲོ་ཡང་ཟ་རྒྱུ་ཡོད་མ་རེད། སྙིང་རྗེའི་གནས་སུ་སྒོམས་ཤིག་ཨང་། ཁོ་རང་འཁྲུལ་ནས་ཁོ་རང་སྡུག་བསྔལ་བཟོས་པ་རེད། སྙིང་རྗེ་བའི་གནས་སུ་བསྒོམས་ནས། རང་ཚེ་སྔ་མའི་དེ་ནས་རྗེ་བཙུན་མི་ལ་འདྲ་པོ། དྭགས་པོ་ལྷ་རྗེ་འདྲ་པོ། ཀརྨ་པ་དུས་གསུམ་མཁྱེན་པ་འདྲ་པོ་དེ་འདྲའི་གྲུབ་ཐོབ་ཀྱི་རྗེས་སུ་སྙོགས་ཤིག་ཨང་། དེའི་ལན་དུ་བྱས་ཞེས་གསུངས། སྡིག་པའི་གྲོགས་པོ་ཐབས་ཀྱིས་སྤོང་། མཁས་བཙུན་ཡོན་ཏན་ལྡན་པ་དང་། འཇིག་རྟེན་བློ་ཡིས་བཏང་བ་ཡི། བཤེས་གཉེན་དམ་པར་བསྟེན་བྱ། ད་ད་རེས་འདི་ལ་བཤད་མ་ཐག་པའི་གི་དེ་ནི་གྲོགས་དང་ནོར་ལ་སྙིང་པོ་མེད་པའི་ཚུལ་མང་པོ་བཤད་ཡོད་པ་དེ་ལྟར་དུ་སྡིག་པའི་གྲོགས་པོ་ཐམས་ཅད་ཐབས་ལ་མཁས་པའི་སྒོ་ནས་ཡང་དེ་ལ་ཞེ་སྡང་ཁོ་སྡུག་ཅག་རེད། ཁོ་ཡ་ཆར་འགྲོ་ཡི་མི་ཟེར་སྤང་བ་མ་ཡིན་པ། སྡིག་པའི་གྲོགས་པོ་ཐབས་ཀྱིས་སྤོང་། ཐབས་ལ་མཁས་པའི་སྒོ་ནས་སྤོང་། ད་དེ་ལ་མཁས་པ་དང་བཙུན་པ་དང་འཇིག་རྟེན་གྱི་སྐྱོན་གྱིས་མ་གོས་པ་གི་བཤེས་གཉེན་དམ་པས་བསྟེན་ནས་བསྡད་དགོས་རེད་གསུངས་རེད། བསམ་འཕེལ་ཡིད་བཞིན་རིན་ཆེན་དང་། བྱིན་རླབས་ནང་སེམས་གོས་ལས་བྱུང་། ང་དང་བླ་མ་ཀུན། མོས་གུས་དྲག་པོ་ཞིག་ཡང་དད་པ་བླ་མ་ལ་དད་པ་བྱས་ན་དེ་ཡི་ཡོན་ཏན་ཐོབ་ཀྱི་རེད། དད་པ་མ་བྱས་ན་ཐོབ་ཀྱི་མ་རེད། བླ་མ་ལ་དད་པ་མོས་གུས་དྲག་པོ་བྱེད་ཀྱི་ཨང་གསུངས་རེད། བདག་ལ་མ་ནོར་ལམ་སྟོན་པའི། སངས་རྒྱས་དགེ་བའི་བཤེས། རྗེས་སུ་བསྟན་པའི་གདམས་ངག་ལ། སྒྲུབ་པ་སྙིང་པོ་བྱེད་ཀྱི་ཨང་། རང་གི་བླ་མ་དེ་རང་དེ་ནི་ཐར་པའི་གནས་སུ་ཁྲིད་འགྲོ་གི་རེད། དེ་སོང་ན་དེ་གིས་གསུངས་པའི་གི་སྒོམ་པ་ཉམས་ལེན་དེ་སྒྲུབ་པ་སྙིང་པོར་བྱས་ནས་སྒོམ་ཞིག་ཨང་གསུངས་རེད། རྒྱལ་བས་གསུངས་པའི་སྡེ་སྣོད་ལ། བློ་གྲོས་ལེགས་པར་སྦྱངས་པ་ཡིས། མི་ཤེས་ཐེ་ཚོམ་དང་བྲལ་བ། གཞོན་པའི་དུས་སུ་སློབས་ཤིག་ཨང་། རྒྱལ་བས་སངས་རྒྱས་ཀྱིས་གསུངས་བཞག་པའི་སྡེ་སྣོད་གསུམ་ལ། རང་གི་བློ་ཤེས་རབ་ཀྱིས་ལེགས་པར་སྦྱང་དགོས་པ་རེད། སྦྱང་དགོས་པ་རེད། དེ་སྦྱང་བ་དེ་ཡང་ད་ལོ་གཞོན་པ་དབང་པོ་ལ་སྐྱོན་མེད་པ་རིག་པ་གསལ་པོ་ཡོད་པའི་སྐབས་སུ་སྦྱོངས་ཤིག་ཨང་གསུངས་པ་རེད། བཤེས་གཉེན་དམ་པས་མ་ཟིན་ན། སྣོད་ངན་ཞབས་ནས་ཟག་པ་དང་། ཟག་བཅས་ཤེས་པ་བརྗེད་ངེས་པས། ཐོས་པ་བསམ་པས་སྐྱོངས་ཤིག་ཨང་། ད་ང་རང་ཚོ་ཆོས་ཐོས་པའི་སྐབས་སུ། ཐོས་པའི་སྐབས་སུ། ང་རང་ཚོ་ཉོན་མོངས་པ་ཅན་གྱི་ཤེས་པ་དེ་དེ་ནས་དམ་པའི་ཆོས་བདེན་པའི་དོན་དེ་ཐོས་ན་ཡང་བརྗེད་འགྲོ་གི་ཡོད་རེད། ལམ་སང་བརྗེད་འགྲོ་གི་ཡོད་རེད། དེ་ཡིན་དུས་བཤེས་གཉེན་དམ་པ་བསྟེན་ནས་གཙོ་བོ་ཐོས་པའི་སྟེང་དུ་བསམ་པ། བསམ་པ། དམ་པའི་ཆོས་དུ་བརྟག་དཔྱད་ཡོངས་སུ་བཏང་ནས། བསམ་པའི་སྒོ་ནས་བརྗེད་རྒྱུ་མེད་པ་བཟོ་དགོས་རེད་གསུངས་པ་རེད། བསམ་པའི་ཤེས་རབ་ཀྱི་སྒོ་ནས་བརྗེད་རྒྱུ་མེད་པ་བཟོ་དགོས་རེད་གསུངས་པ་རེད། ཨ་ཡ། འོ་ད་དུས་ཚོད་ཟིན་སོང་། དེ་ག་ཙམ་གྱིས་གྲུབ་པ་ཡིན། དེ་ལྟར་གྲུབ་པའི་དགེ་བ། བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས་མཛད་པར་ཞུ།